སྐུ་ཁམས་བཟང་། ང་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡིན། སྐབས་16པའི་བོད་མི་མང་སྤྱི་འཐུས་ལས་ཐོག་ཞིག་ཡིན། ལོ་ལྔའི་གི་དུས་ཡུན་དེ་ནང་ལོགས་ལ་ཡ། བརྙན་ལེན་འཕྲུལ་ཆས་བརྒྱུད་ནས་རྣམ་པ་ཚོའི་མདུན་ལ་བཀའ་མོལ་ཞུ་བའི་གོ་སྐབས་མང་པོ་བྱུང་སོང་། དེ་རིང་བསྐྱར་དུ་གོ་སྐབས་ཅིག་ཞུ་གི་ཡོད། ལོ་60སྔོན་ལ་ང་རང་ཚོའི་བོད་ས་དེ་རྒྱ་ནག་གུང་ཁྲན་ཏང་གིས་འཕྲོག་པ་ནས་ཕྱིན་ཆད། ང་རང་ཚོ་བོད་མི་རིགས་ལ་ཡ་བརྗོད་དཀའ་བའི་དཀའ་སྡུག་མང་པོ་ཞིག་བྱུང་བ་རེད། དཀའ་སྡུག་དེ་ཚོ་ཚང་མ་ལ་ཡ་གདོང་ལེན་གནང་བའི་ཐོག་ནས། ད་ལྟ་སྐབས་སུ་བབས་པའི་ང་རང་ཚོ་མི་ཐོག་གསུམ་པ་ཡིན་ནའི་རེད། བཞི་པ་ཡིན་ནའི་རེད། བོད་རྒྱལ་ཁབ་མི་རིགས་ཆེད་དུ། ཆོད་སེམས་ཡིན་ནའི་རེད། ལ་རྒྱ་ཡིན་ནའི་རེད། སྙིང་སྟོབས་དེ་རྡོ་ལ་རི་མོ་ཐེབས་པ་ནང་བཞིན་བརྟན་པོ་ཅིག་བསྡད་དེ་ཡོད་རེད། དེ་མ་ཟད། རྒྱལ་སྤྱིའི་སྟེང་ལ་ཡ། ད་ལྟ་བོད་ལབ་ཅིག་འབོད་སྒྲ་དེ་གོ་ཡོང་དུས་རྒྱ་ནག་གུང་ཁྲན་ཏང་ཡིན་པ་ཡིན་ནའི་རེད། དངངས་སྐྲག་སྐྱེ་དགོས་ཅིག་བཙན་བྱོལ་བོད་གཞུང་ལབ་ནས་གོ་ཡོང་དུས་ཁོ་རང་ཚོས་ཀྱིས་གཟབ་གཟབ་བྱེད་དགོས་ཅིག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་སྐོར་ལ། བཙན་བྱོལ་དམངས་གཙོའི་སྒྲིག་འཛུགས་སྐོར་ལ་གོ་ཡོང་དུས་ཁོ་རང་ཚོའི་ངོས་ནས་དོ་སྣང་བྱེད་དགོས་ཡ་འདི། མི་ཐོག་གོང་མ་ཚོའི་ངོས་ནས་སྐུ་ལས་ཅིག་བསྐྱོན་པའི་གྲུབ་འབྲས་དང་། ང་རང་ཚོ་མི་ཐོག་གསར་བའི་ངོས་ནས་འདི་འོས་འགན་དེ་མུ་མཐུད་ནས་སླེབས་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། ད་ལྟ་སྐབས་སུ་བབས་པའི་རྒྱལ་སྤྱིའི་སྟེང་ལ་ཡ། རྒྱ་ནག་གུང་ཁྲན་ཏང་ཡིན་ནའི་རེད། རྒྱ་ནག་རྒྱལ་ཁབ་དེ་ལ་ཡ། དོ་སྣང་ཤུགས་ཆེན་པོ་བྱེད་པ་དང་། ཁོ་རང་ཚོ་ལ་ཡ་དོགས་ཟོན་བྱེད་པ། ཁོ་རང་ཚོ་ལ་ཡ་ག་རེ་ཞུ་དགོས་རེད། ཡིད་ཆེས་མ་བྱས་པའི་གི་དུས་ཚོད་དེ་འདྲ་ཅིག་དང་། བོད་ནང་ལོགས་ལ་ཡ། ཇེ་སྡུག་རུ་འགྲོ་བའི་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་ལ་མིག་ཞིག་བཏང་ཡོང་དུས། ང་རང་ཚོའི་རང་དབང་ལུང་པ་ན་གནས་བསྡད་མཁན་གྱི་བོད་མི་ཚོ་གི་འགན་འཕར་མ་འཁྱེར་བའི་ཐོག་ནས། ད་ལོའི་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་བསྡུ་ལ་ཡ་ཐུགས་འགན་ཆེན་པོ་ཅིག་བཞེས་དགོས་འདུག་ཅེས་ངས་ཞུ་ཡས་ཡིན། ལོ་བཞི་དང་ཕྱེད་ཀ་སྔོན་ལ་ཡ། རྒྱ་བལ་འབྲུག་གསུམ་ལ་ཆགས་བསྡད་པའི་གི་དབུས་གཙང་མི་མང་ཚོའི་ངོས་ནས་ང་སྐབས་16པའི་གི་བོད་མི་མང་སྤྱི་འཐུས་ཤིག་ལ་ཡ་འོས་འདེམས་གནང་བ་རེད། ངའི་ངོས་ནས་ལས་ཀ་དེ་ཚོ་གལ་ཆེ་ཤོས་ཅིག་ལ་ངོས་འཛིན་ཞུས་པ་ཡིན། དེ་རིང་ངས་རྣམ་པ་ཚོ་ལ་ཡ་སྙན་སེང་ཞུ་ཡ་ལ་ཡ། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་འོས་མི་ལ་ཡ་ལངས་ཡ་གི་གསལ་བསྒྲགས་ཞུ་གི་ཡོད། ངས་རྣམ་པ་ཚོ་ལ་ཞུ་ཡ་གཅིག་ལ། གལ་ཏེ། རྣམ་པ་ཚོས་ང་ལ་ཡིད་ཆེས་གནང་བའི་ཐོག་ནས། འོས་ལ་འཕེན་གནང་བ་ཡིན་ན། ངས་འགན་ཆེན་པོ་ཅིག་བརྩིས་པའི་ཐོག་ནས། གདེང་ཚོད་ཆེན་པོ་ཅིག་ངང་ནས་དམ་བཅའ་ཕུལ་ཡ་དེ་ལ། མདོ་དབུས་ཁམས་གསུམ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་མཚོན་ཐུབ་པ་ཞིག་གི་ཐོག་ནས་ངའི་ངོས་ནས་ལས་ཀ་བྱེད་ཀྱི་ཡིན། དེ་ནང་བཞིན་སོ་སོའི་དགྲ་ངོ་ཤེས་པའི་ཐོག་ནས་བོད་ཀྱི་རྩ་དོན་འདི་དང་བོད་ཀྱི་རང་དབང་སླར་གསོ་དེ་གལ་ཆེ་ཤོས་བརྩི་གི་ཡིན། དེ་ནང་བཞིན་བོད་ཀྱི་མི་རབས་གསར་བ་ཅིག་ཡིན་པའི་ཆ་བཞག་ནས་ང་རང་ཚོ་བཙན་བྱོལ་བོད་གཞུང་རྒྱུན་གནས་གནས་དགོས་ཡ། དེ་ནང་བཞིན་སྔར་ལས་དར་ཞིང་རྒྱས་དགོས་ཡ་ཆེད་དུ་འགན་འཕར་མ་འཁྱེར་གྱི་ཡིན། མཐའ་མཇུག་དེ་ལ་ཡ། ང་རང་ཚོ་ལ་ཡ་གསོལ་རས་བྱུང་བསྡད་པའི་དམངས་གཙོ་དེ་ལ་ཡ། འགན་འཁྱེར་བའི་ཐོག་ནས་མདུན་སྐྱོད་ཞུ་བའི་གི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོས་ཀྱིས་བསྐྱར་དུ་ང་ལ་རྒྱབ་སྐྱོར་གནང་བའི་རེ་བ་ཡོད། ཐུགས་རྗེ་ཆེ། བོད་རྒྱལ་ལོ།